ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བདེ་ཆེན་ཡིན། ཨ་ནི་དེ་རིང་དེ་བདེ་ཆེན་གྱི་བདེ་ཆེན་དང་བདེ་ཆེན་གྱི་བརྙན་ཐུང་འདིའི་ནང་ལོགས་ལ་ཨ་ལི་ཊྲམ་དང་ཛེ་ལན་སི་ཀིའི་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་དང་པོ་དེའི་སྐད་ཆ་དེ་འགོ་མ་ཚུགས་སྔོན་ནས་ཨ་ནི་ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བོད་ལོ་2152་ཀྱི་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ཁ་སང་ཉེ་ཆར་ཚེས་པ་1་གཟའ་པ་སངས་ལ་ཨ་ནི་ཕོ་བྲང་དཀར་པོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཊྲམ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་བཞག་ཐུག་དུས་སྐབས་ལ་ཨ་ནི་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཏིས་ཚིག་ཁ་ཤས་ཤོར་བྱས་ཨ་ནི་དེ་ཁ་ལོ་གནས་ཚུལ་ཆེན་པོ་ཆགས་འདུག་ད་ལྟ་གཟའ་པ་སངས་ཨ་ནི་འདི་སྔོན་ལ་ད་ལྟ་སྲིད་འཛིན་ཊྲམ་ད་ལྟ་རྒྱལ་ཁབ་གཞན་པའི་གི་སྲིད་འཛིན་ལ་ནས་རེད། དཔོན་པོ་ཁ་ཤས་ཐུག་ཡོད་རེད། ད་ལྟ་ཕོ་བྲང་དཀར་པོ་ལ་ཉེ་བའི་ཆར་ལ་དབྱིན་ཇི་གི་པ་རའིམ་མི་ནིས་ཊར་སྲིད་འཛིན་ལ་ནས་སྲིད་བློན་ཐུག་ཡོད་རེད། འདི་སྔོན་དེ་ལ་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ཐུག་ཤག་དེ་དུས་སྐབས་ལ་ཨ་ནི་གཅིག་གི་ནམ་རྒྱུན་དང་འབྲེལ་བ་ཐོག་ནས་ཕོ་བྲང་དཀར་པོ་ནང་ལ་དང་པོ་ཕོ་ཊོ་ཨོབ་ལབ་ཀྱི་རེད་པ། གསར་འགྱུར་གྱི་གསལ་བསྒྲགས་སྐབས་ལ་ཨ་ནི་པར་ཁ་ཤས་རྒྱག་ཚིག་ཁ་ཤས་བཤད་བྱས་ཨ་ནི་སྐར་མ་50་ནང་ཚར་ཡ་དེ་འདྲའི་སྐད་ཆ་རེད། ཡིན་ནའི་ཁ་སང་གཟའ་པ་སངས་ལ་གཅིག་གི་ནམ་རྒྱུན་དང་མ་འདྲ་བ་ག་རེ་བྱུང་ཞིག་ལབ་ན་གསར་འགྱུར་གསལ་བསྒྲགས་སྐབས་ལ་པར་རྒྱབ་པའི་སྐབས་ལ་ཨ་ནི་ལས་བྱེད་ལ་ནས་གསར་འགོད་པ་གཅིག་གིས་དྲི་བ་ཁ་ཤས་དྲིས་དུས་སྐབས་ལ་དྲི་བ་དྲིས་པའི་སྐབས་ལ་ཨ་ནི་ཊྲམ་དང་ཛེ་ལན་སི་ཀི་བར་ལ་ད་ཚིག་ཤོར་རེད་ལབ་ནས་རེད་དེ་སྐད་ཆ་ཕར་ཚུར་མང་པོ་བཤད་རེས་བྱས་འདུག་ཨ་ནི་རྡོག་རྡོག་དེ་དོན་དག་ག་རེ་སྐོར་ལ་རེད་ལབ་ན་དམག་དེ་སྐོར་ལ་རེད་པ། ད་ལྟ་རྣམ་པ་ཚོ་ཚང་མ་ཧ་གོ་གི་རེད། 2022་ཕྱི་ཟླ་2་པ་ནང་ལོགས་ལ་ར་ཤི་ཡ་ད་ལྟ་པུ་ཏིན་ཁོ་རང་ཚོ་གིས་ཨ་ནི་ཡུཀ་རེན་ད་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ལ་ཨ་ནི་བརྙས་བཅོས་བྱས་ལབ་ནས་རེད། ད་ས་ཆ་འཕྲོག་བྱས་དམག་རྒྱག་གི་ཡིན་ལབ་རེད། དེ་དུས་ད་མི་མང་པོ་ཅིག་གིས་ད་སྤྱིར་བཏང་དེ་དུས་ལས་ཐོག་སྲིད་འཛིན་བྷའི་ཌེན་ཡིན་ས་ཡོད། བྷའི་ཌེན་བྱས་ཨ་ནི་ཡུ་རོབ་རྒྱལ་ཁབ་མང་ཆེ་གིས་ད་ཡུཀ་རེན་གྱི་གླགས་འཁེལ་ཐུབ་མ་རེད། ཨ་ནི་ད་ལྟ་དེ་དུས་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་གྱིས་ག་རེ་ལབ་ལབ་ན། ཛེ་ལན་སི་ཀི་ཁྱེད་རང་ཨ་ནི་ད་བྲོས་ཤོག་བཙན་བྱོལ་ལ་སྐྱབས་བཅོལ་སྤྲད་ཀྱི་ཡིན་དབྱིན་ཇི་ལུང་པ་ལ། ཡིན་ནའི་ཛེ་ལན་སི་ཀི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཁོ་རང་གིས་ཨོ་ང་འགྲོ་གི་མེད། ང་རང་གི་རྒྱལ་ཁབ་དང་ང་རང་གི་ང་རང་ཚོ་གི་ད་མི་རིགས་ལབ་ནས་རེད། མི་མང་མ་གློད་ནས་འགྲོ་གི་མེད། གློད་ནས་འགྲོ་གི་མེད། གློད་ཀྱི་མེད། ཨ་ནི་ཁོ་རང་དམག་རྒྱག་བྱས་ད་ལྟ་བར་དུ་ལོ་3་ད་རྡོག་རྡོག་ཞིག་ལབ་ན་ར་ཤ་དམག་མི་ཏག་ཏག་བཟོས་ཡོད་རེད་པ། ཨ་ནི་ལོ་3་འགྲོ་གི་ཡོད་རེད། ད་རྒྱལ་ཁབ་ཆུང་ཆུང་རེད། ད་རྒྱལ་ཁབ་ས་ཆ་ཆེན་པོ་རེད། ཡིན་ནའི་ར་ཤ་དང་བསྡུར་ན་ཨ་ནི་འགྲིག་གི་མ་རེད་པ། སྟོབས་ཤུགས་དང་ཚང་མ་བྱས་ཙང་ཨ་རིའི་གཞུང་ཨ་ནི་ཡུ་རོབ་རྒྱལ་ཁབ་ཨ་ནི་ལུང་པ་གཞན་པའི་གི་ད་དམག་མི་གི་ལག་ཆ་ཟེར་ནའི་རེད། མེ་མདའ་མདེའུ་དེ་འདྲའི་མང་པོ་སྤྲད་བྱས་ད་ལྟ་བར་དུ་ད་ཁོ་རང་ཚོ་དང་བླངས་སྡོད་མཁན་ལབ་ནས་དམག་མི་ཡུཀ་རེན་དམག་མི་ཁོ་རང་ཚོ་གི་ད་ཡུཀ་རེན་མཉམ་དུ་ཡུཀ་རེན་དམག་མི་གི་ར་ཤི་ཡ་ཏག་ཏག་བཟོས་ཐུབ་ཡོད་རེད། ད་ལོ་3་འགྲོ་བྱས་ཕར་བཤད་ཚུར་བཤད་ད་ལྟ་བར་དུ་མཚམས་འཇོག་བྱེད་ཐུབ་ཡོད་མ་རེད། ཨ་ནི་ད་ད་ལྟ་ད་རིང་གཟའ་པ་སངས་དེ་ཚིག་ཤོར་ཡ་དེ་ག་རེ་རེད་འདུག་ལབ་ན། ད་ཊྲམ་གྱིས་ག་རེ་ལབ་ཡོད་ལབ་ན་ཁོ་རང་ད་སྤོབས་པ་ཐོག་ནས་ང་ཌིལ་བཟོ་ཐུབ་ཡོད། ད་མི་ཕྱོགས་གཉིས་ཀྱི་ད་རྙོག་དྲ་ག་ཚོད་ཡོད་ནའི་ངེད་ཀྱིས་ཏག་ཏག་གཉིས་ཕན་ཐོག་ཆེད་དུ་ཨ་ནི་ངེད་ཀྱིས་ཌིལ་བཀག་སྡོམ་བྱས་ཡིན་ནའི་རེད། ད་གཉིས་ཀ་ངོས་ལེན་བྱེད་ཐུབ་ཡས་ཀྱི་སྐད་ཆ་དང་གྲོས་མོལ་དང་དེ་འདྲའི་སྐོར་ལ་ཌིལ་བྱེད་ཐུབ་ཀྱི་ཡོད་ལབ་དུས། ཁོ་རང་གིས་ད་ལྟ་ཛེ་ལན་སི་ཀི་ལ་ཁ་ཐུག་རྡོག་རྡོག་ག་རེ་ལབ་ལབ་ན་ཁྱོད་རང་མཚམས་འཇོག་བྱེད་དགོས་རེད། ཁྱོད་རང་མཚམས་འཇོག་བྱས་ཏེ་ཁས་ལེན་དགོས་རེད། སིས་ཕ་ཡར་ལབ་དེ་ཁས་ལེན་དགོས་རེད། ཨ་ནི་ཛེ་ལན་སི་ཀི་ག་རེ་ལབ་ལབ་ན་མཚམས་འཇོག་ལབ་དེ་པུ་ཏིན་མཉམ་དུ་མཚམས་འཇོག་བྱས་ཏེ་ཁོ་ལ་ཡིད་ཆེས་མེད། གང་ཡིན་ཟེར་ན། དོན་ལ་བབས་དུས་ག་ལབ་དགོས་རེད། ཁས་ལེན་བྱེད་ཐུབ་མི་འདུག་ད་དབྱིན་ཇི་ཚིག་ནང་ལ་སིས་ཕ་ཡར་དེ་བི་ཊེ་རེ་བྱེད་ལབ་ནས་སིས་ཕ་ཡར་དེ་ཁས་ལེན་མ་བྱེད། བྱས་ཙང་ཛེ་ལན་སི་ཀི་ག་ལབ་དགོས་ལབ་ན་ཊྲམ་ལ་ཨོ་ཁེ་མཚམས་འཇོག་བྱས་ཏེ་གལ་སྲིད་ང་ཚོས་ཀྱི་ད་གྲོས་མོལ་ཐོག་ནས་པུ་ཏིན་དང་ཡུཀ་རེན་མཉམ་དུ་མཚམས་འཇོག་བྱས་ཀྱི་སྐད་ཆ་བྱུང་པ་ཡིན་ན། གལ་སྲིད་པུ་ཏིན་གྱིས་མཚམས་འཇོག་དེ་ཁས་མ་ལེན་བྱས་ཡང་དམག་འགོ་ནས་བརྒྱབ་པ་ཡིན་ན་ཨ་རིའི་གཞུང་གིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་རེད། ད་ རྒྱབ་ཐག་ཁྲིད་རེད་པས་ལབ་དུས་ཊམ་གྱིས་ད་འདི་སྐད་ཆ་ཡོད་མ་རེད་ལབ། ད་ཁོ་རང་ཏིས་ངས་བསམ་ན་དཔྱད་པ་བྱས་ན་ཊམ་གྱིས་ཁོ་རང་དམིགས་ཡུལ་བཟང་པོ་ལབ་ནའི་རེད། ཕྱོགས་གཅིག་ནས་ལྟ་ན་ཁོ་རང་གིས་ད་དམག་དེ་ལོ་3་འགྲོ་ཡོད་རེད། དམག་དེ་ག་ཚོད་རིང་ང་འགྲོ་ན་མཚམས་འཇོག་བྱས་ན་ཡག་ག་ཡོད་རེད། དམིགས་བསལ་ཡུ་ཀེ་རེན་ལ་དམག་མི་དང་ཁོ་རང་ཚོ་མི་འབོར་ཁ་ལོག་རེད། ར་ཤི་ཡ་བསྡུར་ན་མི་འབོར་དཔེ་ཉུང་བ་རེད། ཡིན་ནའི་ད་ག་ཚོད་བར་དུ་གནས་ཐུབ་ཡོད་མེད་སེམས་ཁྲལ་ཡོད་རེད། ཊམ་གྱིས་ཁོ་རང་ཁ་ཐུག་ལབ་ཡོད་དུས་ཁྱོད་རང་ཚོ་དམག་མི་འདང་གི་མི་འདུག་ཨ། ད་མི་ཕོ་གསར་མི་ད་ཁ་ལོག་རེད། མེ་མདའ་འཁྱེར་ཐུབ་མཁན་དེ་ཚོ་ཉུང་ཉུང་འདུག་ད་ཁག་ཁག་འདུག་ད་ཁྱོད་ཚོ་ད་དུང་མང་པོ་གནས་ཐུབ་མ་རེད། ཁྱོད་རང་ཚོ་ཨ་ནི་མཚམས་འཇོག་བྱེད་དགོས་རེད་ལབ་ཀྱི་འདུག་ཨ་ནི་ཛེ་ལིན་སི་ཀི་ཁོ་རང་གིས་ད་མཚམས་འཇོག་བྱས་ན་ཁོ་རང་གིས་ད་སོ་སོ་རྒྱལ་ཁབ་ཤོར་བ་དང་གཅིག་པ་བརྩི་གི་འདུག་ཁ་ཤས་ལབ་ན་པུ་ཏིན་མཉམ་དུ་ལོ་3་དམག་རྒྱག་དུས་ཁོ་རང་ལ་ད་དབྱིན་ཇི་ཚིག་ཞུས་ནས་གྷ་རན་ཊི་ད་100%་ད་སེམས་ཁྲལ་མེད་པའི་ཐོག་ནས་ཨ་རིའི་གཞུང་དང་ཡུ་རོབ་རྒྱལ་ཁབ་ཁ་ཤས་ཀྱིས་ང་ཚོ་ལ་ཁས་ལེན་བྱེད་དགོས་ཡོད། གལ་སྲིད་མཚམས་འཇོག་བྱས་པ་ཡིན་ན་ཁོང་ཚོ་གིས་པུ་ཏིན་གྱིས་གལ་སྲིད་མཚམས་འཇོག་དེ་ཁ་ལོག་སྟེ་ཁས་ལེན་མ་བྱས་པ་ཡིན་ན་ཨ་རིའི་གཞུང་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ག་རེ་བྱེད་ཀྱི་རེད། ད་དེ་ད་དོན་དག་རྡོག་རྡོག་དེ་སྐོར་བཙལ་ཤོག་འདུག་ད་བྱས་ཙང་དེ་སྐོར་ལ་ང་ཚོ་བི་ཌི་ཡོ་དངོས་གནས་དེ་ཏོག་ཙམ་ལྟ་དགོས་ར། The United States of America and for the good of the world. I'm aligned with the world, and I want to get this thing over with. You see the hatred he's got for Putin. It's very tough for me to make a deal with that kind of hate. He's got tremendous hatred, and I understand that, but I can tell you the other side isn't exactly in love with, you know, him either. So it's not a question of alignment. I'm aligned with the world. I want to get the thing set. I'm aligned with Europe. ད་དེ་ལ་ད་ལྟ་ཊམ་གྱིས་ག་ལབ་ཡོད་ལབ་ན། ད་ཛེ་ལིན་སི་ཀི་ལབ་དགོས་ར། སྲིད་འཛིན་ཛེ་ལིན་སི་ཀི་ཡུ་ཀེ་རེན་ཁོ་ད་པུ་ཏིན་ལ་ཨེ་འདྲས་ད་ཧེ་ཊི་རེཌ་ལབ་ད་དེ་དཔེ་མཐའ་གཅིག་ཏུ་དགའ་གི་མི་འདུག་མཐའ་གཅིག་ཏུ་ངོ་རྒོལ་གྱི་རྣམ་པ་སྟོན་གྱི་འདུག་ད་དེ་འདྲའི་མི་ལ་ཌིལ་ག་འདྲས་བྱེད་དགོས་རེད། ཡིན་ནའི་ང་འཛམ་བུ་གླིང་གི་ད་རྒྱལ་ཁབ་མང་ཆེ་གི་ཁ་ལོག་རེད། བསམ་ཚུལ་དེ་ང་ངོས་ལེན་ཡོད། པུ་ཏིན་འདི་ད་ག་འདྲས་ལབ་ད་ཡུ་ཀེ་རེན་ལ་རོགས་པ་བྱེད་དགོས། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་དགོས་ཡོད་དེ། I want to see if we can get this thing done. You want me to be tough? I could be tougher than any human being you've ever seen. I'd be so tough. But you're never going to get a deal that way. So that's སྟོབས་དགོས་ན་ངེད་ཀྱི་སྟོབས་བཤད་དགོས། སྟོབས་བྱེད་དགོས་ལབ་དང་། ང་ལས་ལྷག་སྟོབས་ཡོད་མ་རེད། སྟོབས་ཆེན་མི། ཨ་ནི་ཡིན་ནའི་དེ་འདྲའི་སྐད་ཆ་བཤད་བྱས་དེ་འདྲའི་གི་རྣམ་འགྱུར་སྟོན་ནས་ཨ་ནི་ཌིལ་ལབ་རེད། ད་གྲོས་མོལ་བྱེད་ཐུབ་མ་རེད། That's the way it goes. All right, one more question. ད་དྲི་བ་འགོ་ནས་ཅིག་ལེན་གྱི་ཡིན། Well, Matt, hey, I want to respond to this. So, look, for 4 years in the United States of America, we had a president who stood up at press conferences and talked tough about Vladimir Putin, and then Putin invaded Ukraine and destroyed a significant chunk of the country. The path to peace and the path to prosperity is maybe engaging in diplomacy. We tried the pathway of Joe Biden of thumping our chest and pretending that the President of the United States' words mattered more than the President of the United States' actions. What makes America a good country is America engaging in diplomacy. That's what President Trump is doing. Can I ask? ད་དེ་ལ་ད་ལྟ་སྲིད་འཛིན་གཞོན་པ་གི་ཇེ་ཌི་ཝན་སི་གིས་ག་ལབ་ལབ་ན། ད་དེ་ཆབ་སྲིད་རྙོག་དྲ་འདྲ་བོ་རེད། ད་ཆབ་སྲིད་སྐད་ཆ་ལབ་ནས་རྙོག་དྲ་ལབ་ནས། ད་ད་ལྟ་བར་དུ་ལོ་4་ནང་ལོགས་ལ་ད་ལས་ཉི་མ་སྲིད་འཛིན་ཟུར་པ་བྷའི་ཌེན་སྐབས་ལ་ལོ་4་ནང་ལོགས་ལ་ཁ་རྒྱག་པ་བཤད་བྱས་སྐད་ཆ་ཆེན་པོ་བཤད་བྱས། ཨ་ནི་པུ་ཏིན་གྱིས་ག་ལབ་རེད། ཡ་བྱེད་ཀྱི་ཡོད་མ་རེད། པུ་ཏིན་གྱིས་གུས་བརྩི་བྱེད་ཀྱི་ཡོད་མ་རེད། ཨ་ནི་ཡུ་ཀེ་རེན་ལ་དེ་འདྲའི་བརྙས་བཅོས་བྱེད་ཀྱི་འདུག་ཨེ་འདྲས་ལབ་ཀྱི་འདུག་ཨ་ནི་ད་ལྟ་ད་ཁོ་རང་གིས་སྲིད་འཛིན་ཊམ་ལ་བསྟོད་ར་བཏང་བྱས། ད་ཨ་ནི་སྲིད་འཛིན་ཊམ་སླེབས་ནས་བྱས་ཨ་ནི་ང་ཚོ་གིས་ད་ཅིག་ཁ་ནས་བཤད་པ་མ་ཟད་ད་སྟོན་ཡག་དགོས་རེད། བྱ་བ་དེ་སྟོན་ཡག་དགོས་རེད། ད་གྲུབ་འབྲས་དེ་སྟོན་ཡག་དགོས་རེད། ཨ་ནི་དེ་ཨ་ནི་ང་དེ་པྲེ་སི་ཌེན་ཊམ་ལ་ཨ་ནི་སྲིད་འཛིན་ཊམ་ལ་བསྔགས་བརྗོད་ཡོད། དེ་འདྲས་ལབ་སོང་། Can I ask you? Sure. Yeah? Yeah. Okay. ཛེ་ལིན་སི་ཀི་གིས་ཕར་ལན་བརྒྱབ་བྱས། ངས་ཁྱེད་རང་དྲི་བ་ཞིག་དྲིས་ན་འགྲིག་གི་རེད་ལབ་སོང་། So he occupied our parts, big parts of Ukraine, part of East and Crimea. So he occupied it on 2014. So during a lot of years, so I'm not speaking about just Biden, but those time was Obama, then President Obama, then President Trump, then President Biden, now the President Trump, and God bless, now President Trump will stop him. But during 2014, nobody stopped him. He just ད་ད་ལྟ་སྲིད་འཛིན་ ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་ག་རེ་ལབ་ལབ་ན། དེ་ད་2022ལ་ར་ཤ་གིས་ཨིན་ཝེ་ཌི་བྱས་ར། ད་ཁོང་ཚོ་དམག་མི་བཏང་བྱས་ཡུ་ཀེ་རེན་དམག་རྒྱག་རེད། ཡིན་ནའི་2015ནས་སྐད་ཆ་ཞིག་འདུག་ཁོ་རང་གིས་2015ནས་ཁོ་རང་ཚོ་གི་ས་ཆ་ཕུད་ཆེན་པོ་ཅིག་ཁོང་ཚོས་ར་ཤ་གིས་ལེན་ཐོག་རེད། ད་ཁ་རི་མི་ཡ་ས་ཆ་བྱས། ཨ་ནི་དེ་དུས་སྐབས་ལ་ཨ་ནི་ད་ལོ་ད་ཨ་རིའི་སྲིད་འཛིན་ཉི་མ་ཨོ་བྷ་མ་ནས་བྷའི་ཌེན་ནས་ཨ་ནི་ཊྲམ་བྱས། ཨ་ནི་མ་རེད་མ་རེད། དགོངས་དག་ཨོ་བྷ་མ་བྱས། ཨ་ནི་ཊྲམ་ཆགས་རེད། ཨ་ནི་བྷའི་ཌེན་ད་ད་ལྟ་ཊྲམ་འགོ་ནས་སླེབས་རེད་བ། ཨ་ནི་དེ་དུས་ད་2015ནས་དེ་ད་ལྟ་རྙོག་དྲ་དེ་འགྲོ་བཞིན་པ་རེད། ཨ་ནི་ས་ཆ་མང་པོ་འཕྲོག་རེད་ལབ་ཀྱི་འདུག་Just occupied and took. He killed people. You know what the contact line? 2015. 2014. 2014 to 2014. 2014. Yeah. So I was, he killed, I was not here. ད་དེ་ལ་ད་ལྟ་ཊྲམ་གྱིས་ག་རེ་ལབ་ན། ཨོ་ཀེ། 2014 15རེད་ལབ་ས། ད་ད་ལྟ་ཊྲམ་གྱིས་ཁོ་རང་གིས་ད་དགའ་ན་མ་དགའ་ན་ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། གལ་སྲིད་ངའི་སྐབས་ལ་བྱུང་མེད་ན་ངེད་ཀྱི་ནོར་འཁྲུལ་མ་རེད། ཡིན་ནའི་ད་སྲིད་འཛིན་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་ཨ་རི་རྒྱལ་ཁབ་གཅིག་རེད་བ། ཡིན་ནའི་ཁོ་རང་གིས་ལབ་ན། ད་ཛེ་ལན་སི་ཀིས་ལབ་ན་2014 15ནས་ཨ་ནི་ད་ལྟ་མི་མང་པོ་གྲོངས་རེད། ད་ར་ཤ་གིས་བརྙས་བཅོས་བྱས་བྱས་ས་ཆ་འཕྲོག་བྱས། ཨ་ནི་ཊྲམ་གྱིས་ག་རེ་ལབ་ན་དེ་དུས་ང་ཡོད་མ་རེད་ལབ་ཀྱི་འདུག Yeah, but, That's exactly right. Yes, but during 2014 till 2022, yeah, well, the situation the same. The people are been dying on the contact line. Nobody stopped him. You know that. ད་2015ནས་2022ད་དམག་དེ་དངོས་སུ་མ་བྱུང་སྔོན་ནས་རྙོག་དྲ་དཔེ་མང་པོ་ཡོད་རེད། ཁོ་གིས་མང་པོ་ས་ཆ་འཕྲོག་ཡ་ཐབས་ཤེས་བྱས་འཕྲོག་ཡོད་རེད། ཁ་ཤས་འཕྲོག་ཡོད་རེད། ཁ་ཤས་ཐབས་ཤེས་བྱས་ཡོད་རེད། མི་མང་པོ་གྲོངས་ཡོད་རེད། དེ་དུས་སུ་གང་ཅིག་གིས་ཁོ་ལ་བརྡ་ལན་བཏང་ཐུབ་ཡོད་མ་རེད། ཁ་གཏད་བཅག་ཐུབ་ཡོད་མ་རེད། ད་ལྟ་པུ་ཏིན་སྐོར་ལ་ལབ་དགོས་རེད་བ། We had conversations with him, a lot of conversation, my bilateral conversation, and we signed with him. ཨ་ནི་ད་ཁོ་རང་གིས་ལབ་ད་2015ནས་2022བར་ང་ཚོ་ཁོ་མཉམ་དུ་ཐབས་ཤེས་མང་པོ་བྱས་རེད། སྐད་ཆ་བཤད། གྲོས་མོལ། ཡིག་ཆ། ཁ་ལོ་ད་སིས་ཕ་ཡར་མཚམས་འཇོག་གི་ཡིན་ནའི་རེད། ད་རྒྱལ་ཁབ་ར་ཤ་དང་ཡུ་ཀེ་རེན་བར་ལ་ང་པུ་ཏིན་མཉམ་དུ་འབྲེལ་བ་མང་པོ་ཕྱིན་ཡིན། ང་ཚོ་གི་ཡིག་ཆ་མང་པོ་ད་གྲོས་མོལ་ཐོག་ནས་ཐག་ཆོད་ཡོད་རེད། Me, like a new president, in 2019, I signed with him the deal. I signed with him, Macron and Merkel, we signed ceasefire. 2019ལ་ང་ཚོ་གི་ད་ང་ཚོ་གི་པུ་ཏིན་མཉམ་དུ་ཁ་ལོ་རེད། མཚམས་འཇོག་གི་ད་ཡིག་ཆ་ཅིག་སའིན་བརྒྱབ་རེད། དེ་དུས་འདིར་བཤད་འཇར་མ་ནི་གི་སྲིད་འཛིན་སྲིད་བློན་མར་ཀེལ། ཨ་ནི་ཧྥ་རན་སི་མ་ཁི་རོན། ཨ་ནི་ནོར་མེད་ན་དེ་དུས་ཊྲམ་སྲིད་འཛིན་རེད། 2016ནས་2020བར་དུ། དེ་དུས་2019ལ་སྲིད་འཛིན་ཁོ་རང་གིས་པུ་ཏིན་མཉམ་དུ་ཁས་ལེན་བྱས། ང་ཚོ་དམག་རྒྱག་གི་མེད། མཚམས་འཇོག་བྱེད་ཀྱི་ཡིན་ལབ་ནས་ཁས་ལེན་བྱས་ཡིན། Ceasefire. All of them told me that he will never go. We signed him with gas contract. Gas contract. ཨ་ལས། ཨ་ནི་ད་དེ་དུས་ཡུ་རོབ་རྒྱལ་ཁབ་ནས་ད་ཁོང་ཚོ་གིས་ད་ཡིག་ཆ་དེའི་ཐོག་ལ་ཤུགས་རྒྱག་དུས། ད་ལྟ་ཛེ་ལན་སི་ཀི་ཡུ་ཀེ་རེན་གྱི་སྲིད་འཛིན་དང་པུ་ཏིན་མཉམ་དུ་མཚམས་འཇོག་བྱས་དུས། ཁོང་ཚོ་ཡུ་རོབ་རྒྱལ་ཁབ་ཀྱི་དཔོན་པོ་ཚང་མ་ཡིས་ལབ་སོང་ཁོ་ལ། པུ་ཏིན་གྱིས་ཁྱོད་རང་ལ་ཡུ་ཀེ་རེན་ལ་དམག་རྒྱག་གི་མ་རེད། ད་མཚམས་བཞག་གི་རེད། ཨ་ནི་འོ་བྱས་ནས་འོ་དེའི་དོན་དག་ལ་ཨ་ནི་ད་ལྟ་དེ་དུས་སྲིད་འཛིན་ཛེ་ལན་སི་ཀི་གིས་འོ་དེ་གྷ་རན་ཊི་རག་ཡ་ཆེད་དུ་ད་ཡུ་ཀེ་རེན་ལ་དམག་རྒྱག་གི་མ་རེད། ར་ཤ་གིས་དམག་རྒྱག་གི་མ་རེད་ཁས་ལེན་བྱེད་དུས། ཨ་ནི་ད་ལྟ་ཛེ་ལན་སི་ཀི་ག་རེ་ལབ་ན། ངེད་ཀྱིས་ཨ་ནི་ར་ཤ་གི་སྣུམ་ད་གྷེ་སི་དེ་ཡུ་ཀེ་རེན་ཐུག་ནས་དེ་པའིབ་ཅིག་ཡོད་རེད་བ། འོ་དེ་ལ་ངོ་རྒོལ་བྱས་མེད། འགྲོ་བཅུག་ཡིན། Yes, but after that, he broken the ceasefire. He killed our people and he didn't exchange prisoners. We signed the ད་དེ་ཁོ་རང་གིས་ད་ཛེ་ལན་སི་ཀིས་འགྲེལ་བཤད་རྒྱག་དུས་ག་རེ་ལབ་ལབ་ན། ད་འོ་དེ་2019ལ་དེ་ཡིག་ཆ་དེ་ད་ངོས་ལེན་ཁ་ལོ་ད་རྒྱལ་ཁབ་གཉིས་བར་དེ་ཐག་ཆོད་དུས་ཁོ་གིས་མཚམས་འཇོག་དེ་ལ་ད་ཁ་ལོ་རེད། ཁས་ལེན་བྱེད་མ་སོང་། དམག་རྒྱག་སོང་། ཨ་ནི་དམག་དེ་མུ་མཐུད་ནས་ཁ་ལོ་2022ལོ་ར། ད་འོ་དེ་ནི་ད་རྡོག་རྡོག་ཁོ་རང་གི་ཡིད་ཆེས་མེད། ཁོ་ལ་ང་ཚོ་མང་པོ་རེ་བ་མེད། རེ་བ་མེད། ཨ་ནི་ཡིད་ཆེས་མེད། ཁོ་རང་གིས་ག་རེ་བྱས་ནས་ཁས་ལེན་བྱེད་ཀྱི་མི་འདུག་པུ་ཏིན་གྱིས་ད། Exchange of prisoners, but he didn't do it. What kind of diplomacy, JD, you are speaking about? ད་ཁོ་རང་གིས་ལབ་དུས། ད་སྲིད་བློན་གཞོན་པ་ལབ་དུས། ཁྱོད་རང་ད་གྲོས་མོལ་ལབ་ན་ག་འདྲས་རེད། དེ་འདྲས་རེད། མི་དེ་འདྲའི་སྐབས་ལ་ ད་ག་ཚོད་སྐད་ཆ་བཤད་ཡིག་ཆ་དེ་ད་ཐག་ཆོད་བྱས་གྲོས་མོལ་ཐོག་ནས་ང་ཚོ་གི་ད་དམག་རྒྱག་མེད་མཚམས་འཇོག་བྱེད་ཀྱི་ཡིན་ལབ་ནས། ཨ་ནི་ཡིན་ནའི་མང་པོ་ཅིག་དུས་རྒྱུན་དུ་ད་ཡིག་ཆ་ག་ཚོད་ཡིན་ཁོ་རང་ཡིག་ཆ་བཀླགས་བྱས་ད་དེ་འདྲའི་མི་མཉམ་དུ་གྲོས་མོལ་ག་འདྲ་བྱེད་དགོས་རེད་ལབ་སོང་། What do you mean? I'm talking about the kind of diplomacy that's going to ད་གྲོས་མོལ་ལབ་ན་ད་དེ་འདྲའི་རེད་ས་ཁྱོད་ག་རེ་ལབ་ཡོད་ས། end the destruction of your country. Yes, but if you Mr. President, Mr. President, with respect, I ངས་བསམ་ན་ད་ཇེ་ཌི་ཝན་སི་དེ་ངོ་ཚ་བོ་ཆགས་རེད་བསམ་གྱི་འདུག་ག་ཅི་ལབ་ན་ཛེ་ལིན་སི་ཀི་ད་ལྟ་ཡིན་ནའི་ཤུགས་ལ་ལབ་ཀྱི་རེད། ཁྱོད་ཡུཀ་རེན་ལ་འགྲོ་མྱོང་ངས། ཡིན་ནའི་ད་ཇེ་ཌི་ཝན་སི་ཀི་ག་རེ་ལབ་ན་ད་ཁོ་རང་དེ་ངས་བསམ་ན་ངོ་ཚ་བོ་ཆགས་སོང་ཨ། ད་པུ་ཏིན་ལ་དེ་མི་དེ་ལ་ད་ཡིད་ཆེས་ཞེ་དྲག་བྱེད་ཡ་མི་འདུག་ཨ། ད་ཛེ་ལིན་སི་ཀི་གིས་ཁོ་རང་གི་བསམ་ཚུལ་དང་ཁོ་རང་ལབ་ན་ད་ང་རྒྱལ་ཁབ་ཅིག་གི་སྲིད་འཛིན་རེད། ཨ་ནི་མི་དེ་འདྲའི་ད་པུ་ཏིན་འདྲ་བོ་སྲིད་འཛིན་མཉམ་དུ་ང་ཡིད་ཆེས་བྱེད་ཐུབ་ས་མ་རེད། གལ་སྲིད་unless གལ་སྲིད་ཨ་རི་གཞུང་དང་ཡུ་རོབ་གཞུང་གིས་ད་ཡིག་ཆ་ཅིག་སའིན་རྒྱག་དུས་ཨ་ནི་མཚམས་འཇོག་བྱས་སའིན་རྒྱག་ན་གལ་སྲིད་པུ་ཏིན་གྱིས་གཞུག་ལ་ཡང་དམག་རྒྱབ་ཡང་ས་ཆ་འཕྲོག་བྱས་ན་ཁྱོད་ཚོ་གིས་ང་ལ་རོགས་པ་བྱེད་དགོས་རེད་ད་ཟེར། ད་རྡོག་རྡོག་ད་ག་ལོ་ད་རྒྱབ་ནས་བསམ་སྟངས་དེ་འདྲས་ཅིག་བཤད་དགོས་རེད་བསམ་གྱི་འདུག་ད་ཇེ་ཌི་ཝན་སི་གིས་ག་ལོ་ལབ་ན་ད་དམག་དེ་མཚམས་འཇོག་བྱེད་དགོས་རེད། མཚམས་འཇོག་བྱེད་དགོས་རེད་ལབ་འདུག་ཨ་ནི་ད་མཚམས་འཇོག་བྱེད་ཡ་ལ་མི་པུ་ཏིན་མཉམ་དུ་ག་འདྲས་དེ་འདྲས་པུ་ཏིན་སྲིད་འཛིན་དེ་འདྲས་མཉམ་དུ་ག་འདྲས་འབྲེལ་བ་བྱེད་དགོས་རེད། ཡིད་ཆེས་མེད། I think it's disrespectful for you to come into the Oval Office and try to litigate this in front of the American media. Right now, you guys are going around and forcing conscripts to the front lines because you have manpower. ད་ལྟ་ཇེ་ཌི་ཝན་སི་གིས་ག་རེ་ལབ་ད་དེ་སྐད་ཆ་སྐོར་བྱས་ད་ཁོ་རང་ངོ་ཚ་པོ་ཆགས་རེད་བ། དྲི་བ་དེ་ད་བརྗོད་གཞི་དེ་དེ་སྐོར་བྱས། ཁྱོད་རང་ཚོ་ད་ལྟ་ངོ་ཚ་དཔེ་ད་ཚིག་སྡུག་ཅག་ལ་ཞབས་འདྲེན་རེད། ཁྱོད་རང་ཨ་རི་གི་གསར་འགོད་པ་ད་ད་ལྟ་དེ་འཛོམས་བསྡད་ཡོད་ར། ཁྱོད་ཚོ་ཁོ་ཚོ་མདུན་ལ་དེ་འདྲས་ལབ་བྱས་ཁྱོད་ཚོ་ད་ལྟ་དམག་མི་དཀའ་ངལ་ཡོད་ཨ། ཨ་ནི་དམག་མི་ཉུང་དྲགས་ནས་ད་ཁྱོད་ཚོ་མི་ད་ཕོ་རྒན་ལབ་ནས་ཕོ་གསར་ག་ཚོད་ཡོད་པ་དེ་ཁྱོད་ཚོ་ད་ས་མཚམས་ལ་བཏང་བྱས་དམག་རྒྱག་ག་བཏང་གི་ཡོད་ཨ། ཁྱོད་ཚོ་ལ་དམག་མི་ཉུང་དྲགས་ནས་དཀའ་ངལ་ཡོད་ཨ། Because you have manpower problems. You should be thanking the president for trying to bring an end to this conflict. ད་སྐད་ཆ་སྐོར་བྱས་ཁྱོད་རང་ད་ལྟ་President Trump ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་དགོས་རེད། ཁྱོད་རང་བཀའ་དྲིན་དེ་ཚོར་གྱི་མི་འདུག་ཨ། This conflict. Have you ever been to Ukraine that you say what problems we have? I have been to. Come once. I have ཁྱོད་ཡུཀ་རེན་ལ་འགྲོ་མྱོང་བས་ས། ཡུཀ་རེན་ལ་ཐེངས་མ་གཅིག་ཤོག་ས་ཁྱོད། ཇེ་ཌི་ཝན་སི་གིས་ག་རེ་ལབ་ས། ང་ཡུཀ་རེན་གྱི་ད་ལྟ་བརྙན་ཐུང་ད་དེ་འདྲ་མང་པོ་མཐོང་ཡོད། དམག་གི་བརྙན་ཐུང་། I've actually watched and seen the stories, and I know what happens is you bring people, you bring them on a propaganda tour, Mr. President. Do you disagree that you've had problems? ཁྱོད་རང་སྲིད་འཛིན་དང་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་དེ་ཚོ་ཡུཀ་རེན་ལ་ཁྲིད་བྱས་ཁྱོད་རང་གི་propaganda tour ཁྱོད་རང་གི་ད་ཅིག་ཡུཀ་རེན་གྱི་ད་སྟོབས་དང་ཡུཀ་རེན་གྱི་སེམས་ཤུགས་སྟོན་ཆེད་དུ་གསར་འགྱུར་གསལ་བསྒྲགས་ད་བྱེད་ཀྱི་ཡོད་ཨ། ཨ་ནི་ཁྱོད་རང་ད་ལྟ་ངོས་ལེན་བྱེད་ཀྱི་ཡོད་ས། ཁྱོད་རང་ད་ལྟ་དཀའ་ངལ་ཡོད་པ་དེ་ངོས་ལེན་བྱེད་ཀྱི་ཡོད་ས། Bringing people into your military? We have problems. And do you think that it's respectful to come to the Oval Office of the United States of America and attack the administration that is trying to prevent the destruction of your ད་ཇེ་ཌི་ཝན་སི་གིས་ད་རྡོག་རྡོག་གཉིས་པ་དེ་ག་རེ་ལབ་ན་ད་ཁྱོད་རང་ཧམ་པ་ཧམ་པ་ཧམ་བཤད་རེད། ཧམ་པ་ཚ་བོ་སྐད་ཆ་བཤད་བྱས་ཁྱོད་རང་ལ་རོགས་པ་བྱེད་མཁན་དེ་ལ་ཕར་ག་རེ་སློག་ནས་ག་འདྲས་རེད་དེ་འདྲས། ཨ་ནི་ཛེ་ལན་སི་ཀི་ག་རེ་ལབ་ན་ཁྱོད་རང་ངའི་དྲི་བ་དེ་ངས་ལན་རྒྱག་འོ། ངས་ལབ་འོ། ད་ཁོ་རང་ད་ལྟ་ག་རེ་ལབ་ཀྱི་ཡོད་ངས་དྲན་པ་གསོ་གི་འདུག་ལབ་ན། ད་ཁོ་རང་ག་རེ་ལབ་ན་problem དཀའ་ངལ་ལབ་དེ་ད་ང་ཚོ་2015སྔོན་མ་ནས་ང་ཚོ་དཀའ་ངལ་ཡོད་རེད། ད་ལྟ་བར་དུ་དཀའ་ངལ་གདོང་ལེན་བྱེད་བསྡད་པ་ཡིན། དེ་འདྲས་ལབ་ཀྱི་ཡོད་འདྲ་བོ་འདུག་ད་རྡོག་རྡོག་ཁ་ཤས་ག་རེ་ལབ་ན་ཕྱོགས་གཅིག་ལྟ་ན་ད་ལྟ་སྲིད་འཛིན་ཊམ་མིན་པ་ད་སྲིད་འཛིན་ཊམ་ད་སྲིད་འཛིན་ཊམ་རེད། ཇེ་ཌི་ཝན་སི་ད་ཁོ་རང་ཚོ་ད་ཕོ་བྲང་དཀར་པོ་གི་ད་ཛེ་ལན་སི་ཀི་ལ་ད་བརྙས་བཅོས་བྱས་ལབ་ནའི་རེད། ད་ཅིག་ཅོ་ཅོ་རྒན་པ་གིས་ཅོ་ཅོ་ཆུང་བ་ལ་སྤུན་ཀྱག་ཆུང་བ་ལ་ད་བརྙས་བཅོས་བྱས་ད་ཁྱོད་གཙོ་བོ་དེ་ད་ཁྱོད་མཚམས་འཇོག་བྱེད་ལབ་ཡོད་འདྲ་བོ་བྱས། ཡིན་ནའི་ཡུཀ་རེན་མི་མང་ལ་ནས་ད་ཡུཀ་རེན་གྱི་རྒྱབ་སྐྱོར་བྱེད་མཁན་ཡུ་རོབ་རྒྱལ་ཁབ་ད་དཔོན་པོ་དང་ད་ག་ལ་བར་གྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ནས་མི་མང་དེ་ཚོ་ག་ལ་ཡོད་ད་ཡག་ག་དེ་ཚོ་ག་རེ་བསམ་གྱི་འདུག་ལབ་ན་ལབ་ཀྱི་འདུག་ལབ་ན། ཛེ་ལན་སི་ཀི་ཨ་རི་ལབ་ན་ད་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ལབ་ནས་འགྲིག་གི་རེད་བ། ད་ལུང་པ་ཆེ་ཤོས་ཀྱི་སྲིད་འཛིན་གྱིས་ཁོ་རང་གི་ཕོ་བྲང་ནང་ལོགས་ཕྱིན་བྱས་ སླ་བོ་སླ་བོ་བྱས་སྒུག་སྒུག་བྱས་ནས་མ་འགྲོ་བ་བྱས། ཁོ་རང་གི་རྒྱལ་ཁབ་ཁོ་རང་གི་མི་མང་གི་ཆེད་དུ་ད་བློ་ཁོག་ཆེན་པོའི་ཐོག་ནས་དྲང་དྲང་སྐད་ཆ་བཤད་སོང་ལབ་ཀྱི་འདུག་ད་དེའི་ཐོག་ད་ལྟ་ཁོ་རང་སྐད་ཆ་རེད། A lot of questions. Let's start from the beginning. Sure. First of all, during the ད་ང་འགོ་ནས་སྐད་ཆ་བཤད་ཡིན་ས། དང་པོ་ནས་སྐད་ཆ་བཤད་ཡིན་ས། war, everybody has problems. དམག་འགོ་མ་བཙུགས་སྔོན་ནས་ང་ཚོ་དཀའ་ངལ་ཡོད་རེད། Even you, but you have nice ocean and don't feel now, but you will feel it in the ཡིན་ནའི་ཁྱོད་ད་ཁོ་རང་གི་ཏེས་ད་དེ་ཡང་ད་ལྟ་ཊམ་གྱི་དགའ་གི་མི་འདུག་དེ་ད་ལྟ་དུས་ཚོད་ཁ་ཤས་ཤིག་ནས་མཐོང་གི་རེད། ཛེ་ལིན་སི་ཀི་ག་རེ་ལབ་ན་ཁྱོད་རང་ཚོ་ད་ལྟ་ས་ཆ་ཐག་རིང་པོ་ཡོད་རེད། ད་ག་རེ་ལབ་དགོས་ལབ་ན་ད་ད་ལྟ་ཡུཀ་རེན་དང་ཨ་རི་ས་ཆ་ཐག་རིང་པོ་རེད། མཚོ་ཆེན་པོ་ཅིག་བར་ལ་ཡོད་རེད། བར་ལ་ཡོད་རེད། ཨ་ནི་ཁྱོད་ཚོ་ད་ལྟ་ཚོར་གི་མི་འདུག་ཨ། ད་ལྟ་ད་གལ་སྲིད་ཡུཀ་རེན་ལ་དཀའ་ངལ་འཕྲད་ན་ཨ་རི་ལ་དཀའ་ངལ་འཕྲད་ཀྱི་རེད། ད་རྡོག་རྡོག་ཁོ་རང་གིས་ད་ཕ་ཡུཀ་རེན་གྱི་ལ་རྒྱབ་སྐྱོར་བྱས་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་ལབ་ཀྱི་འདུག་ཨ། གལ་སྲིད་ར་ཤི་ཡ་གིས་ཡུཀ་རེན་དེ་བརྙས་བཅོས་བྱེད་ཐུབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་སྐད་ཆ་ཚང་མ་ཧ་གོ་རོགས། རྒྱ་ནག་གིས་ལྟ་བསྡད་ཡོད་རེད། རྒྱ་ནག་གིས་ཡུཀ་རེན། རྒྱ་ནག་གིས་ཐའེ་ཝན་ད་འཕྲོག་ཡ་ལབ་ནས་ཟ་ཡ་བསམ་བློ་བཏང་གི་རེད། བྱས་ཙང་ད་དེ་འདྲའི་སྐོར་ལ་ཁོ་རང་གིས་བརྡ་ལན་བཏང་གི་འདུག་ཨ། God bless. You don't know that. God bless. You don't know that. God bless. You will not have a war. Don't tell us what we're going to feel. We're trying to solve a problem. Don't tell us what we're ཁྱོད་ལ་ང་ཚོ་ལ་ཞེད་སྣང་སྐུལ་མ་ཡོང་སྐུལ་མ་ཡོང་ཟེར་གྱི་འདུག་ད་ལྟ་སྲིད་འཛིན་ཊམ་གྱིས་མ་འོངས་པ་ག་རེ་བྱུང་ཡོད་མ་རེད། ང་ཚོ་སུ་གང་ཅིག་ཧ་གོ་མ་རེད། ད་ལྟ་ང་ཚོ་ག་རེ་བྱེད་དགོས་ལབ་ན་ང་ཚོ་དཀའ་ངལ་དེ་སེལ་ཡ་བསམ་བློ་བཏང་དགོས་རེད། ཐབས་ཤེས་བྱེད་དགོས་རེད། Gonna feel. I'm not telling you. Because you're in no position to dictate that. ཨ་ནི་ཛེ་ལིན་སི་ཀི་ག་རེ་ལབ་ཟེར་ན། ང་ཁྱོད་རང་ལ་ཁྱོད་རང་ཚོ་ལ་དེ་འདྲས་དེ་འདྲས་བྱུང་གི་རེད་ལབ་ཀྱི་མེད། གལ་སྲིད་ངས་ག་རེ་དྲི་བ་དྲིས་ཡོད། དེ་འདྲས་བྱུང་ན་ག་རེ་བྱེད་ཀྱི་ཡིན་པས། You're in no position to dictate what we're gonna feel. We're gonna feel very good. ཁྱོད་རང་གིས་ང་ཚོ་ལ་ག་རེ་ག་རེ་བྱུང་གི་རེད། བྱེད་ཀྱི་རེད། བྱས་ཡོད་རེད་ལབ་ཡ་ཡོད་མ་རེད། ཁྱོད་རང་དབང་ཆ་ཁོ་རང་ཡོད་མ་རེད། We're gonna feel very good and very strong. You will feel influence. ཛེ་ལིན་སི་ཀི་ལབ་ན། ད་ཁྱོད་རང་ལ་དེ་ཡུཀ་རེན་དམག་དེ་ལ་གྲུབ་འབྲས་ག་རེ་བྱུང་བ་ཡིན་ནའི་དེ་ཨ་རི་ལ་ཚོར་གྱི་རེད། ཨ་རི་ལ་ནུས་ཤུགས་ཐེབས་ཀྱི་རེད། ཨ་རི་ལ་ཤུགས་རྐྱེན་ཐེབས་ཀྱི་རེད། You're right now not in a very good position. You've allowed yourself to be in a very bad position, and he happens to be right about it. From the very beginning of the war, You're not in a good position. You don't have the cards right now. With us, you start having cards. Right now, you don't. Yeah, you're playing cards. ཁྱོད་རང་ད་རྡོག་རྡོག་ཊམ་གྱིས་ག་རེ་ལབ་ན་ཁྱོད་རང་ཁ་ཁ་བསྡད། གལ་སྲིད་ཁྱོད་ཨ་རི་གི་རྒྱབ་རྟགས་དེ་མེད་ན་ཁྱོད་རང་ཚར་རེད། ཁྲིམས་བཟོ་ཚར་རེད། ཁྱོད་རང་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། འོ་ཅིན་ད་རྡོག་རྡོག་གོ་བ་ག་རེ་ལེན་ལབ་ན་ཨ་རི་གིས་ག་རེ་བྱེད་ལབ་ན་ཁྱོད་རང་བྱེད་དགོས་རེད། You're playing cards. You're gambling with the lives of millions of people. You're gambling with World War III. You're gambling with World War III. སྐད་ཤུགས་མཐོ་བོ་ཐོག་ནས་ད་སྲིད་འཛིན་ཊམ་གྱིས་ག་རེ་ལབ་ན་ཁྱོད་རང་མཚམས་འཇོག་བྱས་ཏེ་དཔེ་རྩ་ཆེན་པོ་བརྩི་དགོས་རེད། གལ་ཆེན་པོ་བརྩི་དགོས་རེད། གལ་སྲིད་མི་མང་པོ་གི་སྲོག་ལ་ཐུག་བསྡད་ཡོད་རེད། དམག་ཆེན་གསུམ་པ་བརྒྱབ་སྲིད་ཀྱི་རེད། གལ་སྲིད་དེ་ང་ཚོ་གི་དཀའ་ངལ་དེ་ཡག་པོ་བདག་པོ་རྒྱག་མ་ཐུབ་ན། དཀའ་ངལ་སེལ་མ་ཐུབ་ན་དམག་ཆེན་གསུམ་པ་ཆགས་ཀྱི་རེད། And what you're doing is very disrespectful to the country, this country, that's backed you. ད་ཊམ་གྱིས་ག་རེ་ལབ་ན་སྲིད་འཛིན་ཊམ་གྱིས་ད་ཁྱོད་རང་གིས་ག་རེ་བྱས་པ་དེ་ད་ང་ཚོ་ལ་ཁམས་ད་རྡོག་རྡོག་ངེད་ཀྱི་གོ་བ་ལེན་ན་ཁྱོད་རང་ང་ཚོ་གི་ཁ་ལ་མ་ཉན་ནས་ཨེ་འདྲ་བྱས་ན་ང་ཚོ་ལ་གུས་ཞབས་མེད་པའི་ཐོག་ནས་གུས་བརྩི་མེད་པ་སྟོན་གྱི་འདུག་དཔེ་ག་རེ་ད་disrespectful ལ་ས་གུས་བརྩི་བྱེད་ཀྱི་མི་འདུག Backed you far more than a lot of people said they should have. Have you said thank you once this entire meeting? No. ད་ད་ལྟ་དེ་ད་ཕྱོགས་གཅིག་ལྟ་ན་ད་དེ་ལའིབ་བྱུང་སྐོར་བ་དེ་གཟའ་པ་སངས་བྱུང་དེ་དུས་དཔེ་ག་ལོར་ད་ཅིག་ཚོར་བ་མ་འདྲ་ལ་ནས་ད་ད་ལྟ་ཛེ་ལིན་སི་ཀི་འདྲ་པོ་ཅིག་ནས་ད་ཊམ་ལ་ད་འདྲ་འདྲ་ག་ལོར་ད་འདྲ་འདྲ་སྐད་ཆ་བཤད་ཕར་བཤད། ཨ་ནི་ད་ལྟ་ཇེ་ཌི་ཝེན་སི་གིས་ད་ཅིག་ལབ་ཀྱི་འདུག་ག་རེ་ལབ། In this entire meeting, have you said thank you? ལེ་འོ་ཇེ་ཌི་ཝེན་སི་གིས་ག་རེ་ལབ་ཟེར་ན། ད་ད་ལྟ་བར་དུ་ད་ལྟ་ཁྱོད་རང་དེ་སླེབས་ནས་བྱས་ནས་ཁྱོད་ཐུགས་རྗེ་ཆེ་ལབ་ཡིན་པས། བཀའ་དྲིན་ཆེ་ལབ་ཡིན་པས། You went to Pennsylvania and campaigned for the opposition in October. ད་དེ་ནས་ད་སྐད་ཆ་དེ་ཆབ་སྲིད་ཚོགས་པ་ལ་ནས་སྐད་ཆ་ད་ཁྱེད་ཚོ་རུ་ཆགས་འགྲོ་གི་འདུག་ཇེ་ཌི་ཝེན་སི་ད་ལྟ་སྲིད་འཛིན་གཞོན་པ་ག་རེ་ལབ་ན། ཁྱོད་རང་ད་དེ་སྔོན་གྱི་ཨ་རིའི་སྲིད་འཛིན་འོས་བསྡུ་སྐབས་ལ་ཁྱོད་རང་ད་ལྟ་དམངས་གཙོ་ཚོགས་པ་གི་འོས་བསྡུ་གི་ད་འཛོམས་འཛོམས་ཅིག་ལ་ནི་ཁྱོད་རང་འགྲོ་ཡིན་པ། ཨ་ནི་ ག་རེ་བྱས་འགྲོ་ཡིན་ཟེར་ད། In October, offer some words of appreciation for the United States of America and the president who's trying to save your country. ད་ཇེ་ཌི་ཝན་སི་གིས་ད་ཁོ་རང་གིས་ག་རེ་ལབ་ན། ད་སྲིད་འཛིན་ཊམ་གྱིས་ཁྱོད་རང་གི་རྒྱལ་ཁབ་དེ་སྲུང་སྐྱོབ་ཆེད་དུ་ལབ་ཡོད་རེད། ཁྱོད་རང་རོགས་པ་བྱེད་ཆེད་དུ་ལབ་ཡོད་རེད། Please, you think that if you will speak very loudly about the war, you He's not speaking loudly. He's not speaking loudly. Your country's in big trouble. Can I answer? Wait a minute. No, no. You've done a lot of talking. Your country is in big ཁྱོད་སྐད་ཆ་བཤད་ཡ་མང་དྲགས་ལ་ཟེར། ཛེ་ལན་སི་ཀི་ལ་ཟེར། ཁྱོད་ཨེ་འདྲ་སྐད་ཆ་སྐད་མཐོ་པོ་ཐོག་ནས་ག་རེ་བྱས་ནས་བཤད་དགོས་རེད་ལ་ཟེར། ཁོ་སྐད་ཆ་ཊམ་གྱིས་ག་རེ་ལབ་སོང་ན། ཁོ་སྐད་ཆ་ཆེན་པོ་བཤད་དགོས་མ་རེད། ཨ་ནི་ཁྱོད་རང་ད་སྐད་ཆ་བཤད་ཡ་མང་དྲགས་སོང་ལ་ད་མཚམས་བཞག་ལབ་ཡོད་ཟེར་ར། is in big trouble. I know. You're not winning. I know. You're not ཊམ་གྱིས་ད་ལྟ་ད་བསྐྱར་དུ་ག་རེ་ལབ་སོང་ན། གོ་ནས་ལབ་ཡོད་དོ། ད་ཁྱོད་རང་གི་རྒྱལ་ཁབ་དེ་ཡུཀ་རེན་དེ་དཔེ་ད་ཛ་དྲག་གནས་སྟངས་སླེབས་བསྡད་ཡོད་རེད། ཛ་དྲག་གནས་སྟངས་སླེབས་ཡོད་རེད། དཔེ་ཛ་དྲག་སླེབས་ཡོད་རེད། ཛེ་ལན་སི་ཀི་གིས་འོ་རེད་རེད། ང་ཧ་གོ་ཡོད་ལ་ཟེར། winning this. You have a damn good chance of coming out okay because of us. Mr. President, we are staying in our country, staying strong from the very beginning of the war. We've been alone, and we are thankful. I said thanks You haven't been alone. in this cabinet. You haven't been ཁོ་རང་ག་རེ་ལབ་སོང་ན་ད་ཛེ་ལན་སི་ཀི་ད་ལྟ་དེ་དམག་མ་བྱུང་སྔོན་ནས་བྱས། ཨ་ནི་དམག་བྱུང་བའི་སྐབས་ལ་དམག་རྒྱག་མཁན་ར་ཤི་ཡའི་ཁ་གཏད་བྱེད་མཁན་ད་སྲོག་བློས་གཏོང་མཁན་དམག་རྒྱག་མཁན་དེ་ང་ཚོ་རེད། ང་རང་ཚོ་མི་རིགས་ཡུཀ་རེན་མི་རིགས་གཅིག་པུ་རེད། ཨ་ནི་ད་ལྟ་བར་དུ་ང་ཚོ་གི་སེམས་ཤུགས་སྐྱེད་བྱས་ན་སོ་སོ་རྒྱལ་ཁབ་དོན་དུ་སྲོག་བློས་བཏང་བྱས་སྙིང་སྟོབས་ད་ཅིག་སྟོན་བྱས་ད་ལྟ་བར་དུ་བསྡད་བསྡད་ཡོད། ཡིན་ནའི་ངེད་ཀྱིས་ཐུགས་རྗེ་ཆེ་མང་པོ་ལབ་ཡིན། You haven't been alone. We gave you, through this stupid president, 350 billion. ད་ཊམ་གྱིས་ག་རེ་ལབ་ན་དེ་སྔར་ནས་ལབ་འདུག་ད་ལྟ་བར་དུ་ད་ཨ་རིའི་གཞུང་གིས་ཨ་རིའི་ཨ་སྒོར་བི་ལི་ཡོན་350་སྤྲད་ཡོད་རེད། ཨ་ནི་དམག་མི་གི་ལག་ཆ་མང་པོ་དཔེ་སྤྲད་ཡོད་རེད། And your men are brave, but they had to use our military. What about West? If you didn't have our military equipment, You invited me to speak. If you didn't have our military equipment, this war would have been over in གལ་སྲིད་ཁྱོད་རང་གིས་ཨ་རིའི་གཞུང་གི་དམག་མི་གི་ལག་ཆ་དེ་མེད་པ་ཡིན་ན། དམག་དེ་གྲུབ་རྫོགས་ཚར་རེད། ཁྱོད་རང་ཚོ་གྲུབ་རྫོགས་ཚར་རེད། In 2 weeks. In 3 days, I heard it བདུན་ཕྲག་གཉིས་ནང་ཁྱོད་རང་ཚོ་ཤོར་ཚར་རེད་ཟེར། from Putin in 3 days. This is something Maybe less. In 2 weeks, of course, yes. It's going to be a very hard thing to do business like this, I tell you. Just say thank you. I said a lot of times thank you to American people. ཇེ་ཌི་ཝན་སི་སྲིད་འཛིན་གཞོན་པ་ག་ལ་ད་ཐེང་ཀིའུ་ལབ་པ་རེད་ད་ཟེར། ད་ཛེ་ལན་སི་ཀི་གིས་ད་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་དཔེ་མང་པོ་ལབ་ཚར་རེད་ཟེར། Accept that there are disagreements, and let's go litigate those disagreements rather than trying to fight it out in the American media when you're wrong. We know that you're ཨོ་ཁེ། ང་ཚོའི་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། བསམ་ཚུལ་འདྲ་མི་འདྲ་དེ་ད་ང་ཚོ་ད་དེ་གསར་འགྱུར་ཟེར་ར་ཚང་ནས་ནང་ལོགས་ལ་ང་ཚོ་སྐད་ཆ་བཤད་བྱས་དེ་ཚོ་ཨ་ནི་གྲོས་བསྡུར་བྱེད་དགོས། ཡིན་ནའི་གསར་འགོད་པ་ད་ལྟ་ཨ་རིའི་གསར་འགོད་པ་མདུན་ལ་ཚང་མ་མ་སྐད་ཆ་དེ་འདྲའི་གྲོས་བསྡུར་བྱེད་ཡ་ཡོད་མ་རེད་ལབ་སོང་། You're wrong. But you see, I think it's good for the American people to see what's going on. I understand, sir. I think it's very important. That's why I kept this going so long. ཨ་རིའི་སྲིད་འཛིན་ད་ལྟ་ཊམ་གྱིས་ག་རེ་ལབ་ཟེར་ན། ཡིན་ནའི་ངེད་ཀྱིས་དེ་ཕྱི་གསལ་ནང་གསལ་སྐད་ཆ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ཨ་རིའི་མི་མང་དེ་ཚོ་ཁོ་རང་ཚོ་ཧ་གོ་དགོས་རེད། You have to be thankful. You don't have the cards. You're buried. སྲིད་འཛིན་ཊམ་གྱིས་ག་རེ་ལབ་ཟེར་ན། ཁྱོད་ཚོ་ད་ཁྱོད་ཡུཀ་རེན་མི་མང་ལ་ནི་ཡུཀ་རེན་སྲིད་འཛིན་ཁྱོད་རང་བཀའ་དྲིན་དེ་ཚོར་དགོས་རེད། ཨ་ནི་ཁོས་ད་ལྟ་ཛེ་ལན་སི་ཀི་ལ་ནི་ང་ཡི་བཀའ་དྲིན་ཆེན་པོ་བརྩི་ཡི་ཡོད། ཨ་ནི་ཊམ་གྱིས་ག་རེ་ལབ་ན་ཁྱོད་རང་ད་ལྟ་ཁྱོད་རང་ལ་ད་ལྟ་རྒྱུན་རིང་པོ་གནས་ཐུབ་མ་རེད། You don't have all the cards ལབ་དོ། ད་པུ་ཏིན་ལ་དེ་ད་ག་ལབ་རེད། དམག་དེ་ག་ཚོད་རྒྱུན་རིང་ང་འགྲོ་ན་པུ་ཏིན་ལ་ཁེ་བཟང་རག་གི་རེད་ལབ་ཡོད་ཟེར་རྡོག་རྡོག། There, your people are dying. I can tell you You're running low on soldiers. Listen, Don't, please, you're running low on soldiers. It would be a damn good thing. And then you tell us, I don't want a ceasefire. I don't want a ceasefire. I want to go and I want to. སྲིད་འཛིན་ཊམ་གྱིས་ག་རེ་ལབ་ན་ད་ག་རེ་ཁ་ཐུག་བྱས། ཁྱེད་རང་ཚོ་ད་ལྟ་དམག་མི་གི་ཉུང་དྲགས་ནས་དཀའ་ངལ་ཡོད་རེད། མེ་མདའ་ལག་ཆ་ད་རྫོགས་ཡ་གི་དཀའ་ངལ་ཡོད་རེད། ཨ་ནི་ཁྱེད་རང་མི་མང་ཚོ་ད་ཉེན་ཁ་ཡུཀ་རེན་གྱི་རྒྱལ་ཁབ་དང་མི་མང་ཚོ་ཉེན་ཁ་ལ་ལྷག་བསྡད་ཡོད་རེད། ཁྱོད་རང་གིས་ད་ལྟ་ཁ་རྒྱག་པ་བཤད་བྱས་མཚམས་འཇོག་བྱེད་ཀྱི་མེད་མཚམས་འཇོག་བྱེད་ཀྱི་མེད་ག་རེ་ལབ་དགོས་རེད། This, look, if you could get a ceasefire right now, I tell you, you take it so the bullets stop flying and your men stop getting killed. Of course, we want to stop the war. But you're saying you don't want to see. ཡིན་ནའི་ཨ་རིའི་སྲིད་འཛིན་ཊམ་གྱིས་ག་རེ་ལབ་ན་ད་ཁྱོད་རང་མཚམས་འཇོག་བྱེད་དགོས་རེད་ག་ནས་ན། སྲོག་སྐྱབས་པའི་ཆེད་དུ་ད་དམག་དེ་རྒྱུན་རིང་པོ་དཔེ་འགྲོ་རེད། མེ་འདྲའི་ད་ཁ་ལོ་མེ་མདའ་དམག་རྒྱག་དེ་མཚམས་འཇོག་བྱེད་དགོས་རེད་ལབ་སོང་། ཛེ་ལན་སི་ཀི་ག་ལབ་ན་ཡ་ང་རང་ཡི་མོས་མཐུན་ཡོད། མཚམས་འཇོག་བྱས་དེ་དཔེ་རྩ་ཆེན་པོ་རེད། གལ་ཆེན་པོ་རེད། དམག་དེ་མཚམས་བཞག་ལ། I said to you, I want a ceasefire with guarantees. Because you'll get a ceasefire faster than an agreement. Ask our people about ceasefire, what they think. That wasn't with me. It doesn't matter for you what That wasn't with me. That was with a guy named ད་ད་ལྟ་ཛེ་ལན་སི་ཀི་ག་ལབ་ན་མཚམས་འཇོག་སྔོན་མ་སི་སི་ཕ་ཡར་མཚམས་འཇོག་བྱས་ཡོད་རེད། ང་ཚོ་གི་ད་ཡུཀ་རེན་དང་ར་ཤི་ཡ་བར་ལ་ང་ཚོ་གི་ཁས་ལེན་བྱས་ཡོད་རེད། ཡིག་ཆ་སའིན་བརྒྱབ་ཡོད་རེད། ཡིན་ནའི་ད་ཡིན་ནའི་གཞུག་ལ་ར་ཤི་ཡ་གི་དམག་རྒྱག་རོགས། དེ་ཁོ་གི་ད་འོ་དེ་ཡིད་ཆེས་མེད་པའི་ཐོག་ནས་ཨ་ནི་ག་འདྲས་བྱེད་དགོས་རེད་ད་སི་སི་ཕ་ཡར། ཡིན་ནའི་ཊ꯭ރམ་གྱིས་ག་ལབ་ཟེར་ན་དེ་དུས་ང་ཡོད་མ་རེད། ཡིན་ནའི་དེ་དུས་ཊ꯭རམ་སྐབས་ལ་རེད། 2019་རེད་དོ། 2019་ལ་ག་ལབ་དགོས་རེད། སའིན་བརྒྱབ་རེད། དམག་རྒྱག་གི་མེད། ཡུཀ་རེན་དང་ཡུཀ་རེན་ར་ཤི་ཡ་གི་ཡུཀ་རེན། ཡིན་ནའི་2022་དེ་དུས་ད་བའི་ཌེན་སྲིད་འཛིན་ཆགས་རེད་བ། ལོ་གསུམ་རྗེས་ལ་ཨ་ནི་ར་ཤི་ཡ་གི་དམག་ག་ལབ་དགོས་རེད། ཡུཀ་རེན་དམག་རྒྱག་རེད། Biden, who was not a smart person. This is your, this is your president. It was your president. Excuse me. That was with Obama, who gave you sheets, and I gave you javelins. Yes. I gave you the javelins to take. ད་དེ་ད་ཊ꯭ꯔམ་གྱིས་ཁོ་རང་གི་ད་གཤིས་ཀ་དེ་མར་ཐོན་སླེབས་འདུག་ངའི་སྐབས་ལ་མ་རེད། བའི་ཌེན་སྐབས་ལ་བྱུང་རེད། ཨོ་བྷ་མ་གིས་ཁྱོད་རང་ལ་ལག་ཆ་ཁག་པོ་སྟེར་ཐུབ་ཡོད་མ་རེད། ངའི་སྐབས་ལ་དེ་ལག་ཆ་ཡག་ག་ད་ལག་ཆ་ཆེ་དེ་ཚོ་སྤྲད་ཡིན་ལབ་འདུག Take out all those tanks. Obama gave you sheets. In fact, the statement is Obama gave sheets and Trump gave javelins. ད་རྡོག་རྡོག་ག་ལབ་ཟེར་ན་སྲིད་འཛིན་ཊ꯭རམ་གྱིས་གལ་སྲིད་ཨ་རིའི་རྒྱལ་ཁབ་ཀྱི་རྒྱབ་རྟགས་དང་རྒྱབ་སྐྱོར་དེ་མེད་ན་ཁྱོད་རང་ཊུམ་རྫོགས་རེད། ད་གོ་བ་ལེན་ཡ་དེ་ང་ཚོ་ག་རེ་བྱེད་ལ་བྱེད་དགོས་རེད་ལབ་དགོས་རེད་ད། You got to be more thankful, because let me tell you, you don't have the cards. With us, you have the cards. But without us, you don't have any cards. ད་ཁོ་རེ་ག་ལ་སྲིད་འཛིན་ཊ꯭རམ་ག་ལ་ས་ད་ང་ཚོ་དེ་གྲོས་མོལ་དེ་ཁག་པོ་བྱུང་ས་རེད། ཡིན་ནའི་གྲོས་མོལ་དེ་ཅིག་གྲུབ་འབྲས་ཐོན་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ཁོ་རང་གིས་ད་ལྟ་སྐད་ཆ་བཤད་སྟངས་དང་ཁོ་རང་གི་རྣམ་འགྱུར་ལྟར་ན་ད་ཁག་པོ་ཆགས་ས་རེད། ཡིན་ནའི་རྣམ་འགྱུར་དེ་འགྱུར་བ་ཐེབས་པ་རེད། ད་རྡོག་རྡོག་ཨ་རི་ག་རེ་ལབ་ན་ཉན་དགོས་རེད་ལབ་ཡོད་ས་རེད། ངས་གོ་བ་ལེན་ན། So, Vice President, I'm sorry. It's going to be a tough deal to make because the attitudes have to change. What if Russia breaks ceasefire? What if Russia breaks? What are you saying? She's asking, what if Russia breaks the ceasefire? ད་འོ་དེ་ད་རྡོག་རྡོག་གསར་འགོད་པ་གཅིག་གིས་དྲི་བ་དྲིས་དུས། དེ་གལ་སྲིད་སྲིད་འཛིན་ཊ꯭རམ་ལ་ཕར་དྲི་བ་དྲིས་དུས། མཚམས་འཇོག་བྱས་བྱས་ཨ་ནི། གལ་སྲིད་ར་ཤི་ཡ་གིས་མཚམས་འཇོག་དེ་ཁས་མ་ལེན་བྱས་དམག་ས་ཆ་མང་འཕྲོག་དམག་རྒྱག་ན་ག་བྱེད་དགོས་རེད་ལབ། ཊ꯭རམ་དེ་དྲི་བ་ད་རྡོག་རྡོག་རེད་བ། ཨ་ནི་དོན་དང་ལྡན་པའི་དྲི་བ་རེད། ཡིན་ནའི་ཊ꯭རམ་གྱིས་ད་ལན་དེ་ཁ་ཐུག་རྒྱག་མི་འདུག་མཚམས་འཇོག་དེ་ཁས་ལེན་མ་བྱས་ན་ག་བྱེད་དགོས་རེད་ལབ། ཁྱོད་རང་མགོ་སྐོར་ལ་དེ་འབར་རྫས་ཅིག་ཚར་སྲིད་ཀྱི་རེད་ལབ། བམ་ཅིག་ཚར་སྲིད་ཀྱི་རེད། སུ་ཡིས་ག་རེ་བྱེད་ཀྱི་མེད་ཧ་གོ་མ་རེད་ལབ། ད་དེ་ལན་དེ་ཞེ་དྲག་ནང་འགྲོ་མ་སོང་། What if they, what if anything? What if a bomb drops on your head right now? Okay? What if they broke it? I don't know. They broke it with Biden because Biden, they didn't respect him. They didn't respect Obama. ད་ཡང་ཊ꯭ꯔམ་གྱི་ཆབ་སྲིད་ཀྱི་རྩེད་མོ་རྩེ་བྱས་ག་ལེར་ལབ་ན། པུ་ཏིན་གྱིས་ག་ཅིག་ནི་ཡིག་ད་གྲོས་མོལ་མཚམས་འཇོག་ད་དེ་ཚོ་ག་ཅིག་ཁས་ལེན་ད་གཅིག་བྱེད་ཀྱི་ཡིན་ལབ་གཅིག་ཞུ་ལ་ཡང་ཏག་ཏག་མ་བྱེད་དུས་དེ། ང་ཧ་གོ་མེད་ས། ཨ་ནི་ཨོ་བྷ་མ་སྐབས་ལ་བྱུང་སྲིད་ཀྱི་རེད། བའི་ཌེན་སྐབས་བྱུང་སྲིད་ཀྱི་རེད། ཁོང་ཚོ་ཁ་ལན་པུ་ཏིན་གྱིས་ཤེས་ཀྱི་མ་རེད། ཡིན་ནའི་ང་ལ་ཤེས་ཀྱི་རེད་ལབ་དགོས། ད་ཏོག་ཏོག་ཊ꯭རམ་གྱིས་ངེད་ཀྱིས་མཚམས་འཇོག་བྱས་ན་ཁོ་ཡིས་གལ་ཆེ་གི་མ་རེད་ལབ། ཡིན་ནའི་2019་ལ་མཚམས་འཇོག་བྱས་ཁས་ལེན་བྱས་རེད། ཡིན་ནའི་2022་ལ་བའི་ཌེན་སྐབས་ལ། 2019་ལ་མཚམས་འཇོག་སྔོན་གྱི་ཁས་ལེན་བྱས་རེད། གྲོས་མོལ་ཐོག་ནས་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་གི་མེད། མཉམ་ཞུགས་མེད་ལབ་རེད། ཡིན་ནའི་དེ་དུས་ཊ꯭རམ་པྲེ་སི་ཌེན་རེད། སྲིད་འཛིན་རེད། 2022་ལ་བའི་ཌེན་སྐབས་ལ་ཨ་ནི་ར་ཤི་ཡ་གི་པུ་ཏིན་གྱིས་ཡུཀ་རེན་དམག་རྒྱག་རེད། ས་ཆ་འཕྲོག་ཡ་འགོ་ཚུགས་ར། They respect me. ད་པུ་ཏིན་གྱིས་ང་ཁ་ལོ་ད་གུས་ཞབས་བྱེད་དགོས་རེད། གུས་བརྩི་བྱེད་དགོས་རེད། ང་ལ་ལས་སླ་པོ་མགོ་སྐོར་བཏང་མ་རེད། Respect me ལབ་ས། Let me tell you, Putin went through a hell of a lot with me. He went through a phony witch hunt where they used him and Russia, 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 Russia. ད་པུ་ཏིན་སྐོར་ལ་སྐད་ཆ་བཤད་དུས། ཊ꯭རམ་གྱིས་ག་རེ་ལབ་ན་ཁྱོད་རང་ཚོ་དྲན་གྱི་འདུག་ཟེར། ད་སྐད་ཆ་རྙིང་པར་2016་སྐབས་ལ་ཁོ་རང་སྲིད་འཛིན་ཐོབ་དུས་སྐབས་ལ་ར་ཤི་ཡ་ར་ཤི་ཡ་ར་ཤི་ཡ། ང་ཚོ་གཉིས་བར་ལ་སྐད་ཆ་མང་པོ་ཡོད་རེད། ཨ་ནི་ད་འོས་ཤོག་དེ་ཨ་རི་ལ་འོས་ཤོག་ཨ་རིའི་འོས་ཤོག་སྐབས་ལ་པུ་ཏིན་གྱིས་ད་གསང་བ་ལས་ཁུངས་ཐོག་ནས་ད་ཨ་རི་གི་ འོས་ཤོག་དེ་དཀྲུག་དཀྲུག་བཏང་རེད། ད་ལག་པ་བཟུང་ཁ་ལོག་ད་ལག་པ་བཅང་བྱས་མང་པོ་བྱས་ལབ་པ་རེད། ཡིན་ནའི་ད་པུ་ཏིན་ད་འོ་དེ་འབྲེལ་བ་དེ་སྐོར་ལ་ད་ལྟ་སྲིད་འཛིན་ཊམ་གྱིས་སྐད་ཆ་བཤད་ད་སྐད་ཆ་རྙིང་པ་བླངས་ཀྱི་འདུག་You ever hear of that deal? That was a phony, that was a phony Hunter Biden, Joe Biden དང་དེ་འདྲ་སྐོར་ལ་སྐད་ཆ་བཤད་ད། Clinton, Shifty Adam Schiff. It was a Democrat scam. And he had a ད་དེ་དང་ད་དེ་ན་ཚ་རྙིང་པ་ལ་སྐད་ཆ་རྙིང་པ་ད་ཧན་ཊར་བྷའི་ཌེན་དང་དམངས་གཙོ་ཚོགས་པའི་མི་རྣམས་དེ་ཚོ་སྐོར་ལ་སྐད་ཆ་བཤད་ད། By Russia, the 51 agents. The whole thing was a scam, and he had to put up with that. He was being accused of all that stuff. All I can say is this. He might have broken deals with Obama and Bush, and he might have broken them with Biden. He did, maybe. Maybe he didn't. I don't know what happened. But he didn't break them with me. He wants to make a deal. I don't know if you can. ད་སྲིད་འཛིན་ཊམ་གྱིས་ལབ་ཀྱི་འདུག་ད་བརྒྱ་བཤད་ན་སྟོང་བཤད་ན་ད་རྡོག་རྡོག་ཡུ་ཀེ་རེན་དང་ར་ཤི་ཡ་བར་ལ་ད་གྲོས་མོལ་བྱས་བྱས་བསམ་ཕྱོགས་དང་ག་རེ་ཁས་ལེན་བྱས་ཡོད་ན་ད་གྲོས་བསྡུར་བྱས་ཡོད་ནས་གྲོས་བསྡུར་དེ་གྲུབ་འབྲས་ཐོན་མ་ཐོན་དེ་བྷའི་ཌེན་དང་བུ་ཤ་དང་ཨོ་བྷ་མ་སྐབས་ལ་བྱུང་ཡོད་སྲིད་ཀྱི་རེད། ཡིན་ནའི་ངའི་སྐབས་ལ་ཨེ་འདྲ་བྱུང་གི་མ་རེད། Make a deal. The problem is, I've been ད་པུ་ཏིན་གྱིས་ང་ལ་རེ་བ་རྒྱག་གི་འདུག་འདུག་ལབ་སོང་། ད་པུ་ཏིན་གྱིས་ཌིལ་དགོས་འདུག་ཌིལ་དགོས་ཡོད་ལབ་ཀྱི་འདུག empowered you to be a tough guy. And I don't think you'd be a tough guy without the United States. And your people are very brave. But you're either going to make a deal. སྲིད་འཛིན་ཊམ་གྱིས་ངོས་ལེན་བྱེད་ཀྱི་འདུག་ཁྱོད་རང་ཚོ་མི་རིགས་དེ་མི་མང་དང་ཡུ་ཀེ་རེན་མི་མང་སྟོབས་ཆེན་པོ་རེད་ཤག་སྙིང་སྟོབས་ཆེན་པོ་རེད་ཤག་སེམས་ཤུགས་ཆེན་པོ་རེད་ཤག་ཡིན་ནའི་གལ་སྲིད་ཨ་རིའི་གཞུང་གི་རྒྱབ་རྟགས་དེ་མེད་ན་ཁྱོད་ཚོ་སྟོབས་དེ་ཉམས་ཀྱི་རེད། Make a deal or we're out. And if we're out, ད་ཁྱོད་རང་དེ་མཚམས་འཇོག་འདི་ལ་ད་ཁ་ལོ་ད་ར་ཤི་ཡ་མཉམ་དུ་མཚམས་འཇོག་སྐོར་ལ་སྐད་ཆ་བཤད་ན་མ་བཤད་ན་ཁྱོད་རང་འདོད་པ་བྱེད། ཡིན་ནའི་མཚམས་འཇོག་འདི་སྐོར་ལ་རྒྱབ་སྐྱོར་མ་བྱེད་ན་ཨ་ནི་ཨ་རི་གཞུང་གིས་ཁྱོད་རང་རྒྱབ་རྟགས་བརླག་གི་རེད། ད་རྡོག་རྡོག་འདི་རེད་ཤག You'll fight it out. I don't think it's going to be pretty, but you'll fight it out. ཁྱོད་རང་གལ་སྲིད་མཚམས་འཇོག་འདི་སྐོར་ལ་ངོས་ལེན་མེད་བྱས་ཨ་རི་གཞུང་གི་རྒྱབ་རྟགས་དེ་མེད་ན། ཁྱོད་རང་འདོད་པ་བྱེད་ས་ཁྱོད་རང་དམག་མུ་མཐུད་ནས་རྒྱག་ས་ཡིན་ནའི་ག་ཚོད་གནས་ཐུབ་ཡོད་མེད་དམག་དེ་ག་ཚོད་གནས་ཐུབ་མེད་ང་ཧ་གོ་མ་རེད་ས། ཁྱོད་རང་འདོད་པ་བྱེད་ཁྱོད་རང་ཚོ་སེམས་ཤུགས་ཐོག་ནས་ད་དམག་རྒྱག་ས། But you don't have the cards. But once we sign that deal, you're in a much better position. But you're not acting at all thankful. And that's not a nice thing. དེ་མཚམས་འཇོག་དེ་བྱས་ན་ཁྱོད་རང་ལ་ཕན་གྱི་རེད། ཨ་ནི་མཉམ་དུ་ཁྱོད་རང་ང་ཚོ་ལ་བཀའ་དྲིན་དེ་ཚོར་གི་མི་འདུག་ད་རྡོག་རྡོག་ད་མང་པོ་ལབ་ཚར་བ་ད་ཡིན་ནའི་ད་ཀརྨ་ཆོས་ཀྱི་བརྙན་ཐུང་དེ་ནང་ལོགས་ལ་ད་ད་ལྟ་སྲིད་འཛིན་ཡུ་ཀེ་རེན་སྲིད་འཛིན་དང་སྲིད་འཛིན་བྷའི་ཌེན་སྲིད་འཛིན་དགོངས་དག་སྲིད་འཛིན་ཊམ་དང་ཡ་སྲིད་འཛིན་ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་བར་ཀརྨ་ཆོས་སྐད་ཆ་བཤད་བྱས། ད་རྡོག་རྡོག་ཛེ་ལན་སི་ཀི་གིས་ཁོ་རང་གི་ས་ཆ་དེ་ཁོ་རང་ས་ཆ་དེ་ཏག་ཏག་བསྡད་བྱས་སོ་སོ་རྒྱལ་ཁབ་སོ་སོ་མི་རིགས་ཐོག་ལ་ད་ག་ལོ་ད་ཕན་ཐོགས་ཡ་ལབ་ནའི་རེད། ད་ཐོབ་ཡ་ཆེད་དུ་ད་ཁོ་རང་སྐད་ཆ་བཤད་ཀྱི་འདུག་སྲིད་འཛིན་ཊམ་གྱིས་ད་ཨ་རིའི་གཞུང་གི་རྒྱབ་རྟགས་དེ་བེད་སྤྱོད་བཏང་བྱས་ཁྱོད་རང་གིས་ང་ཚོ་སྐད་ཆ་ཉན་དགོས་རེད་ལབ་ཀྱི་འདུག་ད་རྡོག་རྡོག་ཛེ་ལན་སི་ཀི་ག་རེ་ལབ་ན། ད་ང་མཚམས་འཇོག་བྱེད་འདོད་པ་ཡོད། དམག་དེ་དཀའ་ངལ་དེ་མི་སུ་གང་ཅིག་ལ་ཕན་གྱི་མ་རེད། དམག་དེ་ཡིན་ནའི་མཚམས་འཇོག་བྱེད་ལ་ང་པུ་ཏིན་ལ་ཡིད་ཆེས་མེད། ད་ཡིན་ནའི་ཊམ་གྱི་ཁ་ལོ་ལ་ད་པུ་ཏིན་ལ་ཡིད་ཆེས་མེད་ལབ་དེ་བྷའི་ཌེན་དང་ཨོ་བྷ་མ་སྐབས་ལ་པུ་ཏིན་ལ་གི་ཁ་ལོ་ད་ཡིད་ཆེས་མེད་པ་ཆགས་སྲིད་ཀྱི་རེད། ཡིན་ནའི་ངའི་སྐབས་ལ་པུ་ཏིན་གྱིས་ག་རེ་ལབ་པ་དེ་ཁོ་ངེད་ཀྱིས་ཁོ་ཡིད་ཆེས་བྱས་ཡིད་ཆེས་བྱས་བཟོ་གི་ཡིན་ལབ་སོང་། ད་རྡོག་རྡོག་འོ་དེ་རེད། I'll be honest, that's not a nice thing. All right, I think we've seen enough. What do you think? Huh? ད་དེ་ལྟ་དུས་ཕྱོགས་གཅིག་ད་ང་རང་སྒེར་གྱི་བསམ་ཚུལ་ད་ད་དེ་སྲིད་དར་བ་ད་ལྟ་དཀྱིལ་ལ་སྲིད་འཛིན་ཊམ་ཡོད་རེད། ཟུར་དེ་ལ་ཛེ་ལན་སི་ཀི་ཡུ་ཀེ་རེན་གྱི་སྲིད་འཛིན་ཡོད་རེད། ཨ་ནི་གཡས་ཕྱོགས་ལ་ད་ལྟ་ཚོགས་གཞོན་ཡོད་རེད། ཇེ་ཌི་ཝན་སི་ཁོ་རང་གད་མོ་ཤོར་བསྡད་འདུག་ཕྱོགས་གཅིག་ལྟ་ན་དཔེ་ཆོབ་ཚ་པོ་མཐོང་སོང་ཡ། སྤུ་གུ་གི་རྩེད་མོ་འདྲ་བོ་རེད་བ། ད་ཛེ་ལན་སི་ཀི་འདྲ་བོ་བྱས་ན་སོ་སོ་རྒྱལ་ཁབ་དང་ད་ལྟ་སོ་སོ་མི་མང་མི་རིགས་ད་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ཨ་ནི་ཡིན་ནའི་ཇེ་ཌི་ཝན་སི་དེ་གད་མོ་ཤོར་དེར་ཅུ་ཚོར་བ་ཁྱད་མཚར་རེ་ཚོར་སོང་། ཡིན་ནའི་པྲེ་སི་ཌེན་ཊི་ཊམ་དང་ཛེ་ལན་སི་ཀི་ཁ་རེ་ཁ་ཐུག་ཕར་ཚུར་སྐད་ཆ་བཤད་རེས་བྱས་ཚིག་ད་འཛིང་ཡ་ད་ ཕར་ཤར་བ་ཡིན་ནས་ད་རྡོག་རྡོག་ཁོང་ཚོ་གཉིས་ President Trump གི་ཁ་ལོག་ལ་ན་ང་རང་ཨ་རིའི་རྒྱལ་ཁབ་ཆེད་དུ་ལབ་ཀྱི་ཡོད། འགྲོ་སོང་མང་པོ་བཏང་རེད། མེ་མདའ་ལག་ཆ་མང་པོ་བཏང་ཡོད་རེད། ད་མཚམས་འཇོག་བྱེད་དགོས་འདུག་ད་ཁོ་རང་གི་བསམ་ཚུལ་དེ་འདི་རེད་ཤག་མཉམ་དུ་ཛེ་ལན་སི་ཀི་ཁ་ལོག་ལ་ན་ད་དམག་དེ་མཚམས་འཇོག་བྱེད་ཀྱི་ཡིན་ཡིན་དེ་ཡིན་ནའི་ལས་ད་ང་པུ་ཏིན་ལ་ཡིད་ཆེས་མེད། ཡིན་ནའི་ཊམ་གི་ཁ་ལོག་ན་ཡིད་ཆེས་བྱེད་དགོས་ཡོད་ལ། ད་འདི་ཚོགས་འདུ་དེ་ཚར་བྱས་ད་སྔོན་འཆར་གཞི་དེ་ག་ལ་ན་ད་སྤྱིར་བཏང་གི་ད་ལྟ་འདི་སྔོན་བཤད་པ་ནང་བཞིན་བདུན་ཕྲག་གཅིག་གཉིས་སྔོན་ལ་ད་ལྟ་དབྱིན་ཇི་གི་སྲིད་བློན་ Prime Minister Starmer དང་ཨ་ནི་དུས་ཚོད་གཞན་པ་ཅིག་ལ་ཧྥ་རན་སི་གི་ President Macron ཊམ་ཕོ་བྲང་དཀར་པོ་ད་ག་རང་ཨེ་འདྲའི་ལས་ཁུངས་ནང་ལོགས་ཐུག་བྱས་ཨ་ནི་སྐར་མ་50་གསར་འགོད་གསལ་བསྒྲགས་ཀྱི་སྐད་ཆ་བཤད། ཨ་ནི་སྐད་ཆ་ད་གྲོས་བསྡུར་བྱས་དུས་རྒྱབ་སྐད་བཤད་པ་ད་འདི། ད་ལྟ་སྟབས་མ་ལེགས་པ་ཅིག་ལ་ད་ལྟ་སྲིད་འཛིན་ཡུཀ་རེན་སྲིད་འཛིན་ཡིན་པའི་སྐད་ཆ་བཤད་དེ། གསར་འགོད་གསལ་བསྒྲགས་དེ་བྱུང་ཚར་བ་དང་། ལས་ཁུངས་རྒྱབ་ལ་ད་ལས་ཁུངས་ནང་ལོགས་ལ་ད་གྲོས་བསྡུར་བྱས་ཏེ་བྱུང་མི་འདུག་ཀེན་སེལ་བྱས་ཤག་ད་དུས་ཚོད་དེ་མ་བྱུང་བྱས་ཨ་ནི་སྤྱིར་བཏང་ད་ལྟ་དེ་ཁ་ལག་དང་ཞལ་ལག་ད་ལྟ་མང་པོ་གྲ་སྒྲིག་བྱེད་རྒྱུ་དེ་ཚོ་ད་ཕོ་བྲང་དཀར་པོ་ལས་བྱེད་དེ་ཚོ་ལ་སྤྲད་འདུག་བ། ད་བྱས་ཙང་མཉམ་དུ་ད་ཧོང་རྡོག་རྡོག་འདི་རེད། སྐད་ཆ་གལ་ཆེན་པོ་གཅིག་ད་ཡིན་ཡང་ད་སྲིད་འཛིན་ཊམ་གྱིས་སྲིད་འཛིན་ཛེ་ལན་སི་ཀི་ཚུར་ཕོ་བྲང་དཀར་པོ་ལ་སྐད་བཏང་འདུག་ད་གདན་འདྲེན་ཞུས་ལབ་ནས་ད་ཚུར་ཤོག་ང་ཚོ་སྐད་ཆ་བཤད་དགོས་ལབ་ནས་ད་ཛེ་ལན་སི་ཀི་ཕོ་བྲང་དཀར་པོ་ལ་ཡོང་དགོས་བྱུང་བ་རེད། ག་རེ་ལབ་ན་ཨ་རིའི་གཞུང་གིས་འགྲོ་སོང་མང་པོ་བཏང་དགོས་ར། ཨ་ནི་ལས་ཐོག་སྲིད་འཛིན་ President Trump གིས་གཅིག་སྐད་ཆ་རྩ་བ་གཅིག་ག་རེ་ལབ་ན་ཡུཀ་རེན་གྱི་རྒྱལ་ཁབ་དེ་ནང་ལོགས་ལ་གཏེར་ཁ་མང་པོ་འདུག་ད་མི་ནེ་རལ་ལབ་འདུག་གཏེར་ཁ་མང་པོ་དེ་ཨ་ནི་ད་ཕར་ལ་ཨ་རིའི་གཞུང་གིས་དམག་དང་དམག་གི་ལག་ཆ་དང་འགྲོ་སོང་མང་པོ་བཏང་བ་གཞིར་བཟུང་ད་ང་ཚོ་ཚུར་དགོས་ཡོད། འདི་སྐོར་ལ་ད་གྲོས་བསྡུར་བྱེད་ཡ་ཆེད་དུ་ཛེ་ལན་སི་ཀི་ད་ང་ཚོ་འདི་སྐོར་ལ་གྲོས་བསྡུར་བྱས་ནས་སྐད་ཆ་བཤད་ས་ཡོད་རེད་ཟེར་ནས་ཚུར་སླེབས་རེད་དེ། ད་ད་ལྟ་གཟའ་པ་སངས་ཀྱི་ད་ལོ་གསར་ཚེས་པ་1་ལ་ནས་དེ་སྐབས་ལ་སྐད་ཆ་དེ་བྱུང་བྱས་ད་སྐད་ཆ་ཡག་པོ་མ་བྱུང་ཚེ་ཚིག་ཁ་ཤས་ཤོར་བྱས་ད་ལྟ་ཛེ་ལན་སི་ཀི་ཡུཀ་རེན་ཕར་རང་འཇགས་ལོག་བཞག་ཨ་ནི་མི་ནེ་རལ་གཏེར་ཁ་སྐོར་ལ་ད་ལྟ་གྲོས་བསྡུར་བྱེད་ཐུབ་མི་འདུག་ཨ་ནི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཕོ་བྲང་དཀར་པོ་ལ་ད་ལྟ་སྲིད་འཛིན་ཊམ་མཉམ་དུ་གྲོས་མོལ་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་དེ་རྙོག་དྲ་ལབ་ནི་རེད། ད་དེ་སྐད་ཆ་བཤད་རྒྱུ་དེ་ཝའི་རལ་ལབ་རེད། ད་ཅིག་འགྲོ་བསྡད་ཤག་འདི་སྐོར་ལ་ངེད་ཀྱི་འགྲེལ་བཤད་ཡིན། ཨ་ནི་མཉམ་དུ་ཨ་ནི་སོ་སོའི་སྒེར་གྱི་དཔྱད་པ་ལབ་ནས་བསམ་ཚུལ་ཁ་ཤས་བཤད་ཡིན། ཨ་ནི་ཚང་མ་ལོ་ལ་དེ་བརྙན་ཐུང་དེ་ཕན་ཐོགས་ཡ་དང་ཅིག་སྤྲོ་བ་ཆེན་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་རྗེས་མའི་ལེ་ཚན་དེ་ལ་མཇལ་ཡོང་། ཐུགས་རྗེ་གནང་།